ཆེས་མཐོའི་ཁྲིམས་ཁང་གི་ཕྱི་ལོགས་སུ་ཁྲིམས་དཔོན་ཨེ་མི་ཁོ་ནི་བེ་རེཊ་ལ་ངོ་རྒོལ་དང་རྒྱབ་སྐྱོར་བྱེད་མཁན་ཚོས་རང་གི་འདོད་ཕྱོགས་གསལ་སྟོན་བྱས་ཡོད་པ་དང་། ཁྲིམས་དཔོན་ཁོང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཚོས་ཁོང་ནས་སྤྱི་ཟླ་11གི་འོས་བསྡུའི་གྲུབ་འབྲས་ལ་ཁྱད་པར་བཟོ་གཞིའི་གྱོད་གཞིའི་ཐོག་མཉམ་ཞུགས་ཕྱིར་འཐེན་བྱེད་མིན་སོགས་གནད་དོན་སྣ་མང་ཞིག་གི་ཐོག་ལ་དྲི་ཞིབ་བྱས་ཡོད་པར། I will apply the factors that ངས་ཆེས་མཐོའི་ཁྲིམས་དཔོན་གཞན་ཚོའི་རྩོད་གླེང་ཁག་ལ་མ་བལྟས་པར། ད་ལྟ་ནས་ཁྲིམས་ཐག་གི་མཇུག་བསྡོམས་ག་རེ་རྒྱག་མིན་བརྗོད་ཐུབ་ཀྱི་མེད་ཅེས་གསུངས་འདུག། About the outcome of the decision I would reach. རྙིང་ཞེན་ལྟ་སྤྱོད་ཅན་གྱི་ཁྲིམས་དཔོན་བསྐོ་འདེམས་བྱེད་རྒྱུ་དེ་ནི་སྲིད་འཛིན་ཌོ་ནལ་ཁྲམ་གྱི་འོས་བསྡུའི་དྲིལ་བསྒྲགས་ཀྱི་ཁས་ལེན་གཙོ་བོ་ཞིག་ཆགས་ཡོད་པ་རེད། If Joe Biden and the Democrats གལ་ཏེ་ཇོ་བྷའི་ཏིན་དང་དམངས་གཙོ་བས་དབང་འཛིན་བྱས་པ་ཡིན་ན། ཁོ་ཚོས་ཆེས་མཐོའི་ཁྲིམས་ཁང་ནང་ལ་ཆེས་གཡོན་ཕྱོགས་ཀྱི་ལྟ་སྤྱོད་མཐའ་ལྷུང་ཅན་གྱི་ཁྲིམས་དཔོན་བསྐངས་ཏེ། ཨ་མི་རི་ཀའི་སྤྱི་ཚོགས་འདི་ངོ་མ་ཤེས་པ་བཟོ་གི་རེད་ཅེས་གསུངས་ཡོད་པ་རེད། ད་ལྟའི་ཆར་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལ། སྲིད་འཛིན་ཁྲམ་ལས་ཇོ་བྷའི་ཏིན་ལ་དགའ་མོས་ཆེ་བ་ཡོད་པ་ཐོན་གྱི་ཡོད་པ་དང་། ཁོང་གིས་ཁོང་ལ་འོས་བསྡུའི་ནང་ལ་ཚུད་མིན་གྱི་གནས་ཚུལ་བྱུང་བ་ཡིན་ན་མ་གཏོགས་ཕམ་ཉེས་ཡོང་གི་མ་རེད་ཅེས་གསུངས་པ་མ་ཟད། ད་ལྟ་ནས་འོས་བསྡུ་དང་འབྲེལ་བའི་ཁྲིམས་གཏུག་གང་ཙམ་ཞིག་བྱེད་བཞིན་ཡོད་པ་ལྟར། གལ་ཏེ་སྲིད་འཛིན་འོས་བསྡུའི་ནང་ལ་རྒྱལ་ཕམ་གྱི་ཐག་གཅོད་ཁག་པོ་ཆགས་པ་ཡིན་ན། དེ་ནི་དེ་སྔོན་ཕྱི་ལོ་2000གི་ལོར་སྐུ་ཞབས་ཇོརྗ་ཌབ་ལུ་བུཤ་དང་ཨལ་གོར་རྣམ་གཉིས་ཀྱི་འགྲན་རྩོད་ལྟར། མཐའ་མའི་ཐག་གཅོད་དེ་ཆེས་མཐོའི་ཁྲིམས་ཁང་ནང་ལ་བྱ་རྒྱུ་ཆགས་སྲིད་པ་ཡིན་པ་རེད། དེ་བཞིན་རྩ་ཁྲིམས་ཐོག་གི་མཁས་པ་ཨེ་ཌམ་ཝའིཊ་ཡིས། They have really created a cloud. འོས་བསྡུའི་རྗེས་ཀྱི་གྱོད་གཞི་ལ་རང་ཕྱོགས་ཀྱི་འདོད་དོན་བསྒྲུབ་རྒྱུའི་ཆེད་བྱེད་ཀྱི་ཡོད་པའི་རྣམ་པ་འདུག། བྱས་ཙང་ཁྲིམས་དཔོན་ཁོང་རང་ཉིད་ནས་བློ་དོགས་དེ་རིགས་མེད་པ་གསལ་པོ་བཟོ་དགོས་ཀྱི་ཡོད་པ་དང་། ཁོང་ནི་སྲིད་འཛིན་ལ་མིན་པར་ཁྲིམས་ལུགས་ཀྱི་དབང་སྒྱུར་ལ་བརྩི་བཀུར་བྱེད་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག། རྩ་བའི་རྩ་ཁྲིམས་ནང་ལ་ཆེས་མཐོའི་ཁྲིམས་དཔོན་རྣམ་པའི་གྲངས་ཚད་ངེས་གཏན་བྱས་ནས་མེད་ན་ཡང་། ཕྱི་ལོ་1869འི་ལོ་ནས་བཟུང་ཁྲིམས་ཁང་དེའི་ནང་ལ་ཁྲིམས་དཔོན་དགུ་བྱས་ཏེ་གནས་ཡོད་པ་རེད། སྐུ་ཞབས་བྷའི་ཏིན་གྱིས་ཁོང་ནི་ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིམས་དཔོན་འཕར་མ་བཅུག་རྒྱུར་འདོད་པ་མེད་པར། དེའི་ཚབ་ཏུ་ཁྲིམས་ཁང་དེ་ཡིས་སྲིད་འཛིན་ཨོ་བྷ་མའི་དུས་སུ་གཏན་འབེབས་བྱུང་བའི་མང་ཚོགས་ཀྱི་འཕྲོད་བསྟེན་ལྟ་སྐྱོང་གི་མ་ལག་ལ་འཁྲུ་སློག་གཏོང་ཉེན་ཡོད་པར་བློ་འཚབ་ཡོད། དེ་འདྲའི་བསམ་བློ་ནི་མིང་འབོད་བྱས་པའི་ཁྲིམས་དཔོན་གྱི་འདོད་པ་བཏོན་པ་ལྟར། སྲིད་འཛིན་ཁྲམ་གྱིས་ཀྱང་དེ་ལྟར་གནང་འདོད་ཡོད་རེད་ཅེས་གསུངས་འདུག།